ལོ་རྒྱུས་18པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་དཱ་བིད་ཀྱིས་ས་ཨུལ་ཚོད་ལྟ་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། ས་ཨུལ་ནི་ཕི་ལི་ཤེ་པ་དང་མཉམ་དུ་དམག་འཐུག་བྱས་ནས་ནང་དུ་ལོག་ཡོང་བ་དང་། དཱ་བིད་ནི་ཨེན་གེ་དིའི་འབྲོག་ཐང་ནང་དུ་གནས་ཡོད་པ་ཁོང་གིས་གོ་བ་རེད། ས་ཨུལ་གྱིས་དམག་མི་3000ཁྲིད་ནས་དཱ་བིད་དང་ཁོང་གི་མི་རྣམས་འཚོལ་བཞིན་ཡོད་པ་རེད། ས་ཨུལ་ལམ་དུ་འགྲོ་བཞིན་ཡོད་པའི་སྐབས་སུ་རླུང་དྲག་ཉེ་འགྲམ་དུ་བྲག་ཕུག་ཞིག་གི་ནང་དུ་སྲུང་སྐྱོབ་ལ་ཕྱིན་པ་རེད། དཱ་བིད་དང་ཁོང་གི་མི་རྣམས་བྲག་ཕུག་དེའི་ཕུག་ལ་གབ་ནས་བསྡད་ཡོད་པ་རེད། ས་ཨུལ་བྲག་ཕུག་ནང་དུ་ཡོང་གི་ཡོད་པ་དཱ་བིད་དང་ཁོང་གི་མི་རྣམས་ཀྱིས་མཐོང་བ་རེད། དེ་ནས་དཱ་བིད་ཀྱི་མི་རྣམས་ཀྱིས་དཱ་བིད་ལ་ཞུས་པ། དེ་རིང་ཁྱེད་ལ་སོ་སོ་ཡི་དགྲ་བོ་བསད་ཡ་གོ་སྐབས་ཡག་པོ་ཞིག་རག་འདུག་ཞེས་ཞུས་པ་རེད། དེ་ནས་དཱ་བིད་ཀྱིས་ག་ལེར་འགྲོ་ནས་ས་ཨུལ་གྱིས་མི་མཐོང་བའི་སར་ཁོང་གི་གོས་དུམ་བུ་ཞིག་བཏོགས་པ་རེད། སྐབས་དེར་དཱ་བིད་སེམས་པ་སྐྱིད་པོ་མེད་པར་རང་གི་མི་རྣམས་ལ་ལབ་པ། ཁོང་ནི་ང་ཡི་རྒྱལ་པོ་ཡིན་པས་ངས་ཁོང་ལ་གནོད་བྱེད་ཐུབ་ཀྱི་མ་རེད། གང་ལ་ཟེར་ན་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་རྒྱལ་པོ་ཡི་དབང་གནང་ཡོད། དེར་བརྟེན་རང་གི་མི་རྣམས་ཀྱིས་ས་ཨུལ་ལ་ཐུགས་ཁུར་བྱེད་མི་ཆོག་པའི་བསླབ་བྱ་བྱས་པ་དང་། ས་ཨུལ་ཡར་ལངས་ནས་བྲག་ཕུག་ཡི་ཕྱི་ལ་ཐོན་འགྲོ་བ་རེད། དེ་ནས་དཱ་བིད་ཀྱང་ས་ཨུལ་ཡི་རྗེས་སུ་བྲག་ཕུག་ཡི་ཕྱི་ལ་ཕྱིན་པ་དང་། ཁོང་གིས་ང་ཡི་རྒྱལ་པོ་ས་ཨུལ་ལ་ཞེས་སྐད་བཏང་པ་དང་། དེ་ནས་ཁོང་ཁ་ཚུར་ལོག་པ་དང་ཁོང་གི་མདུན་དུ་ཕྱག་འཚལ་བ་རེད། ཁོས་ས་ཨུལ་ལ་ཞུས་པ། མི་རྣམས་ཀྱིས་ངས་ཁྱེད་ལ་གསོད་གྲབས་བྱེད་ཀྱི་འདུག་ཟེར་བ་དེ་ལ་ཁྱེད་ཀྱིས་ག་རེ་བྱས་ནས་ཡིད་ཆེས་བྱེད་ཀྱི་འདུག་གམ་ཞེས་དྲིས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་རང་ང་ཡི་ལག་ཏུ་སྤྲད་ཡོད་པ་དེ་རིང་ཁྱེད་ཀྱིས་མཐོང་ཡོད། ངའི་མི་རྣམས་ཀྱིས་ཁྱེད་རང་བསད་ཤོག་ཟེར་གྱི་འདུག་འོན་ཀྱང་ངས་ཁྱེད་ལ་ལག་པ་འཆང་གི་མིན། གང་ཡིན་ཟེར་ན་ཁྱེད་རང་ང་ཡི་རྒྱལ་པོ་དང་ཡ་ཧོ་ཝཱ་དཀོན་མཆོག་གིས་ཁྱེད་རང་རྒྱལ་པོ་ལ་བསྐོ་བཞག་གནང་ཡོད། ང་ཡི་ཡུལ་ལ་ལྟོས་དང་། ངས་ཁྱེད་ཀྱི་དུག་ལོག་དུམ་བུ་ཞིག་བཏོགས་ཡོད། དེ་རིང་ངས་ཁྱེད་བསད་ཐུབ་ཀྱི་ཡོད་ཀྱང་བསད་མེད། ངས་ཁྱེད་ལ་ལས་ཀ་སྡུག་ཅག་གང་ཡང་བྱས་མེད། ཁྱེད་ཀྱིས་ང་བསད་དགོས་དོན་རྒྱུ་མཚན་གང་ཡིན་ནམ། ངེད་གཉིས་བར་ལ་སུ་ཡི་ནོར་འཁྲུལ་ཤོར་ཡོད་ན་ཡ་ཧོ་ཝཱ་དཀོན་མཆོག་གིས་ཁྲིམས་ཐག་གཅོད་ནས་ཉེས་ཆད་གཏང་གི་རེད། མི་ངན་རྗེས་ནས་ལས་ངན་བྱེད་ཟེར་བ་ལྟར་ངས་ཁྱེད་ལ་གནོད་གང་ཡང་བྱེད་ཀྱི་མེད། ས་ཨུལ་གྱིས་ལན་དུ། ང་ཡི་བུ་དཱ་བིད་ལགས། སྐད་ཆ་དེ་དངོས་གནས་ཁྱེད་ཀྱིས་བཤད་ཡིན་པས་ཞེས་དྲིས་ནས་ངུས་པ་རེད། ཁྱེད་ནི་ང་ལས་ཡག་པོ་འདུག་ཁྱེད་ཀྱིས་ང་ལ་བྱམས་བརྩེ་ཡག་པོ་བཤད་ཡོད་ན་ཡང་ངས་ཁྱེད་ལ་སྡུག་ཅག་བྱས་ཡོད། ཁྱེད་ནི་རྒྱལ་པོ་ཆགས་ཀྱི་ཡོད་པ་ངས་ཡིད་ཆེས་ཡོད། ད་ཁྱེད་ཀྱིས་ཨིསི་ར་ཨེལ་པ་རྣམས་ཀྱི་རྒྱལ་སྲིད་སྐྱོང་ནས་ཁོ་ཚོ་སྐྱོབ་གནང་གི་རེད།